བོད་སྐད་ནང་ཤོད། Say it in Tibetan། ལེའུ་གསུམ་པའི་ཐོག་ཕེབས་པ་དགའ་བསུ་ཞུ། དེ་ཡང་ཁྱེད་རྣམ་པ་ཚོས་ལེའུ་དང་པོ་དང་གཉིས་པ་གཉིས་གཟིགས་མེད་པ་ཡིན་ན། ལེའུ་དང་པོ་དང་གཉིས་པ་གཉིས་ནང་ལོགས་ལ་གང་ཟག་དང་པོའི་དབང་དུ་བྱས་པའི་དུས་ད་ལྟ་བའི་ནང་ལོགས་ལ་བེད་སྤྱོད་བྱེད་སྟངས་ཀྱི་ཚིག་གྲུབ་ཀྱི་ལེའུ་དང་པོ་དང་གཉིས་པའི་ནང་ལ་བཤད་ཡོད། དེ་ཁྱེད་རང་ཚོ་གཟིགས་རོགས་གནང་། ལེ་ཚན་གསུམ་པ་འདིའི་ནང་ལ་གཙོ་བོ་དེ་གང་ཟག་དང་པོའི་དབང་དུ་བྱས་པའི་དུས་འདས་པ་ནང་ལོགས་ལ་བེད་སྤྱོད་བྱེད་སྟངས་ལ་འགྲོ་གི་ཡིན། First person past tense ནང་ལོགས་ལ་བེད་སྤྱོད་བྱེད་སྟངས། དེ་ཡང་། I cut vegetables at restaurant. I cut vegetables at restaurant. བོད་སྐད་ནང་གསུངས་དང་། ངས་ཟ་ཁང་ནང་ལ་ཚོད་མ་གཏུབ་ཡིན། ངས་ཟ་ཁང་ནང་ལ་ཚོད་མ་གཏུབ་ཡིན། I cut vegetables at restaurant. ཁྱེད་རང་གསུངས་དང་། I didn't cut vegetables at kitchen. I didn't cut vegetables at kitchen. ངས་ཐབ་ཚང་ནང་ལ་ཚོད་མ་གཏུབ་མེད། ངས་ཐབ་ཚང་ནང་ལ་ཚོད་མ་གཏུབ་མེད། I didn't cut vegetables at kitchen. ཁྱེད་རང་གིས་གསུངས་དང་། We called our mother. We called our mother. ང་ཚོས་ཨ་མ་སྐད་བཏང་ཡིན། ང་ཚོས་ཨ་མ་སྐད་བཏང་ཡིན། We called our mother. ཁྱེད་རང་གསུངས་དང་། We didn't call the police. We didn't call the police. We didn't call the police. ང་ཚོས་ཉེན་རྟོག་པ་སྐད་བཏང་མེད། ང་ཚོས་ཉེན་རྟོག་པ་སྐད་བཏང་མེད། We didn't call the police. ཁྱེད་རང་གསུངས་དང་། I watched television at home. I watched television at home. ངས་ནང་ལ་བརྙན་འཕྲིན་བལྟས་པ་ཡིན། ངས་ནང་ལ་བརྙན་འཕྲིན་བལྟས་པ་ཡིན། I watched television at home. ཁྱེད་རང་གསུངས་དང་། I didn't watch movie last night. I didn't watch movie last night. ངས་མདང་དགོང་ལྟད་མོ་བལྟས་མེད། ངས་མདང་དགོང་ལྟད་མོ་བལྟས་མེད། I didn't watch movie last night. ཁྱེད་རང་གསུངས་དང་། We did our homework at classroom. We did our homework at classroom. ང་ཚོས་འཛིན་ཁང་ནང་ལ་ནང་སྦྱོང་བྱས་པ་ཡིན། We did our homework at classroom. ང་ཚོས་འཛིན་ཁང་ནང་ལ་ནང་སྦྱོང་བྱས་པ་ཡིན། We did our homework at classroom. ཁྱེད་རང་གིས་གསུངས་དང་། We didn't say any bad words. We didn't say any bad words. ང་ཚོས་ཚིག་སྡུག་ཅག་ལབ་མེད། ང་ཚོས་ཚིག་སྡུག་ཅག་ལབ་མེད། We didn't say any bad words. ཁྱེད་རང་གིས་གསུངས་དང་། I cooked Tibetan dish for our guest. I cooked Tibetan dish for our guest. ངས་ང་ཚོའི་སྐུ་མགྲོན་ཆེད་བོད་པའི་ཁ་ལག་བཟོས་པ་ཡིན། ངས་ང་ཚོའི་སྐུ་མགྲོན་ཆེད་བོད་པའི་ཁ་ལག་བཟོས་པ་ཡིན། I cooked Tibetan dish for our guest. ཁྱེད་རང་གིས་གསུངས་དང་། I didn't cook any good food for few days. I didn't cook any good food for few days. ངས་ཉི་མ་ཁ་ཤས་རིང་ཁ་ལག་ཡག་པོ་ཞིག་བཟོས་མེད། ངས་ཉི་མ་ཁ་ཤས་རིང་ཁ་ལག་ཡག་པོ་ཞིག་བཟོས་མེད། I didn't cook any good food for few days. ཁྱེད་རང་གིས་གསུངས་དང་། We brought your documents. We brought your documents. We brought your documents. ང་ཚོས་ཁྱེད་རང་གི་ཡིག་ཆ་འཁྱེར་ཡོད། ང་ཚོས་ཁྱེད་རང་གི་ཡིག་ཆ་འཁྱེར་ཡོད། We brought your documents. ཁྱེད་རང་གིས་གསུངས་དང་། We didn't bring umbrella for you. We didn't bring umbrella for you. ང་ཚོས་ཁྱེད་རང་ལ་ཉི་གདུགས་འཁྱེར་མེད། ང་ཚོས་ཁྱེད་རང་ལ་ཉི་གདུགས་འཁྱེར་མེད། We didn't bring umbrella for you. ཁྱེད་རང་གསུངས་དང་། I ran with my brother. I ran with my brother. ང་ཅོ་ཅོ་དང་མཉམ་དུ་རྒྱུག་ཤར་གློད་ཡིན། ང་ཅོ་ཅོ་དང་མཉམ་དུ་རྒྱུག་ཤར་གློད་ཡིན། I ran with my brother. ཁྱེད་རང་གསུངས་དང་། I didn't fight him back. I didn't fight him back. ངས་ཁོང་ལ་ཕར་འཛིང་མེད། ངས་ཁོ་ལ་ཕར་འཛིང་མེད། I didn't fight him back. ཁྱེད་རང་གསུངས་དང་། ཨ་ནི་དེ་ཙམ་གྱིས་ཡིན། ཨ་ནི་ཐེངས་རྗེས་མའི་གི་ལེ་ཚན་གསུམ་པའི་གི་ནང་ལོགས་ལ་ཡང་ང་རང་ཚོས་མུ་མཐུད་ནས་འདི་གི་ past tense ནང་ལོགས་ལ་ཡང་ཨ་ནི་གང་ཟག་དམ་པའི་དབང་དུ་བྱས་ནས་བེད་སྤྱོད་བྱེད་སྟངས་དེ་ཡང་བསྐྱར་ང་ཚོ་མུ་མཐུད་ནས་ཐེངས་མ་གཅིག་སྦྱོང་བརྡར་བྱེད་ཀྱི་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ལེ་ཚན་བཞི་པའི་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།